ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གྲུབ་མཐའ་སྨྲ་བ་བཞི་ཡོད་པའི་ནང་གི་དབུ་མ་པ། དབུ་མ་པ་ལ་ཡང་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཡོད་པའི་ནང་གི་ཐལ་འགྱུར་བའི་ལུགས་ལ་བདེན་པ་གཉིས་ཀྱི་རྣམ་གཞག་དེ་ག་འདྲས་བཞག་གི་འདུག་ཨོ་དེའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་བྱ་ཡ་བྱེད། ད་དེའི་ནང་ལོགས་ལ་དཔེར་ན་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་གི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། གཉིས་ཀ་ཡང་དག་འཛིན་པ་མཐོང་བ་ཡིས། གཉིས་ཉིད་ངོ་བོ་ཉིད་ནི་འཛིན་པར་འགྱུར། ཡང་དག་མཐོང་ཡིན་གང་དེ་དེ་ཉིད་དེ། མཐོང་བ་འཛིན་པ་ཀུན་རྫོབ་བདེན་པར་གསུངས། ད་དངོས་པོ་ཀུན། དངོས་པོ་ཚང་མ་ལ་ཡང་དག་པར་མཐོང་བའི་བློ་ཡི་རྙེད་དོན་གཅིག་དང་རྫུན་པ་མཐོང་བའི་བློ་ཡི་རྙེད་དོན་གཉིས་ཡོད་རེད། ད་གཉིས་ཀྱི་རྙེད་དོན་ཟེར་བ། ངོ་བོ་ཉིད་གཉིས་གཉིས་ཡོད་རེད། ངོ་བོ་ཉིད་གཉིས་གཉིས་འཛིན་གྱི་ཡོད་རེད། འཛིན་པ་ཟེར་ན་ཡོད་ཀྱི་རེད་ཟེར་བ། ད་ངོ་བོ་ཉིད་གཉིས་ཡིན་ན། ཨ་ནི་ག་འདྲ་རེད་ཟེར་དུས་སྐབས་སུ་ལ། ཡང་དག་པར་མཐོང་བའི་བློ་ཡི་རྙེད་དོན་གང་ཡིན་པ་དེ་ན། ཨ་ནི་དོན་དམ་བདེན་པ་དང་རྫུན་པ་མཐོང་བའི་བློ་ཡི་རྙེད་དོན་གང་ཡིན་པ་དེ་ཀུན་རྫོབ་བདེན་པ་རེད་གསུང་གི་ཡོད་རེད། དེ་དང་དེ་ནས་ད། ད་ལྟ་དེ་དཔེར་ན་དངོས་པོ་ཚང་མ་ལ་ཡང་དག་པར་མཐོང་བའི་བློ་ཡི་རྙེད་དོན་གཅིག་དང་རྫུན་པ་མཐོང་བའི་བློ་ཡི་རྙེད་དོན་ངོ་བོ་ཉིད་གཉིས་ཆགས་སོང་ང་། ད་དེའི་ནང་ནས་ད་དཔེའི་སྒོ་ནས་ལ་རྫུན་པ་མཐོང་བའི་བློ་ཡི་ག་འདྲའི་རྙེད་དོན་རེད། བདེན་པ་མཐོང་བའི་བློ་ཡི་རྙེད་དོན་ག་འདྲ་རེད་ཟེར་དུས་སྐབས་སུ་ལ། དཔེར་ན་ད་ལྟ་ང་ཚོ་པར་རིས་འདིའི་ནང་ལོགས་ལ་མཐོང་བའི་ཨ་ནི་ཕྲུ་གུ་དེ་ཚོ་གི་རྩེད་ཆས་འགྱིག་གིས་བཟོ་བཞག་རྒྱུ་གི་ཨ་ནི་གྲི་འདུག་བ། ད་གྲི་འདི་ཀུན་རྫོབ་ཀྱི་དཔེ་རེད། ད་འདི་རྩེད་ཆས་འགྱིག་འདིའི་སྟེང་དེ་ལ་གྲི་ཟེར་མཁན་དེ་ད་གདགས་གཞི་ཆ་ཤས་རེ་རེ་ནས་ཕར་བཤུས་ནས་བཙལ་ན་འདི་ཙམ་ཡང་རྙེད་ཀྱི་མ་རེད་བ། རྙེད་ཀྱི་མ་རེད་དེ། ཡིན་ན་ཡང་དེ་མཐོང་བའི་བུ་མོ་ད་ལྟ་པར་རིས་འདིའི་ནང་གི་དེ་མཐོང་ནས་བུ་མོ་དེ་ཞེད་སྣང་བྱེད་ཀྱི་འདུག་ཨོ་འཁྲུལ་སྣང་གི་ལས་ཀ་ཅིག་བྱེད་ཀྱི་འདུག་དེ་ནང་བཞིན་གྱི་ད་ལྟ་ང་ཚོ་གི་ང་གཞན་དེ་ལས་གཞན་པའི་ཕྱི་དངོས་པོ་དེ་འདི་གི་འཕྲུལ་ཆས་ཀྱི་རིགས། ཨ་ནི་མེ་ཏོག་ལ་སོགས་པ་གི་རིགས། ཨ་ནི་རང་བྱུང་ཁོར་ཡུག་གི་རི་ཆུ་ནགས་ཚལ་ལ་སོགས་པ་དེ་ཚོ་ཚང་མ་གདགས་གཞི་ངོས་ནས་བཙལ་བ་ཡིན་ན། དེའི་ནང་ཡོད་ཁོ་རང་ཡོད་མ་རེད། གདགས་གཞི་ངོས་ནས་ཡོད་ཁོ་རང་ཡོད་མ་རེད། ཡིན་ན་ཡང་གདགས་གཞི་དེ་ལ་བརྟེན་ནས་འདུ་བྱེད་ཀྱི་བློ་ཡིས་བཏགས་ནས་ཨ་ནི་ཕྱི་དེ་དང་དེའི་གི་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་དཔེར་ན་ང་ཟེར་མཁན་དེ་སེམས་ལ་ང་ཚོ་གི་སྣང་ཆ་ཅིག་ལ་ཆགས་ཀྱི་ཡོད་རེད་བ། ཨོ། ད་ག་ནང་བཞིན་གྱི་གཞན། བདག་དང་གཞན། ཨ་ནི་ང་ཚོ་དང་ཁོང་ཚོ་ལབ་མཁན་སེམས་ལ་སྣང་ཆ་ཅིག་ཡོད་རེད་བ། ད་ག་རང་འཇིག་རྟེན་གྲགས་པའི་སྒོ་ནས་ལས་ཀ་དེ་བྱེད་བསྡད་ཀྱི་ཡོད་རེད་མ་གཏོགས་གདགས་གཞི་ངོས་ནས་བཙལ་ན། ད་བརྒྱ་ཆ་འཕེན་ན་བརྒྱ་ཆ་ཀླད་ཀོར་རེད། གདགས་གཞི་ངོས་ནས་བཙལ་ན་ཡོད་ཁོ་རང་ཡོད་མ་རེད། འདུ་བྱེད་ཀྱི་བློ་ཡིས་བཏགས་ལ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དཔེར་ན་ད་ལྟ་དེ་ལ་འགྱིག་གྲི་འདི་ལ་བཏགས་པ་ནང་བཞིན་རེད། ད་བྱས་ཙང་དེ་འདྲའི་བདག་དང་གཞན་དེ་ཚོ་རེད། ཨ་ནི་ང་ཚོ་དང་ཁོང་ཚོ་ཟེར་མཁན་དེ་སེམས་ནང་ལོགས་ཡས་ཤོག་ཤོག་ཅིག་བྱས་ཀྱི་ཡོད་རེད་བ། དེ་ལ་ཀུན་རྫོབ་བདེན་པ་ལབ། ད་དེ་ཚོ་གི་ཆོས་གང་དང་གང་ཡིན་པ་དེ་དང་དེའི་གི་གནས་ལུགས་ལ་བསམ་བློ་ཡོད་ལུགས་ཡོད་སྟངས་ལ་བསམ་བློ་བཏང་པ་ཡིན་ན། ད་རང་རྒྱུད་པའི་གི་གདགས་གཞི་ངོས་ནས་བརྒྱ་ཆ་50། འདུ་བྱེད་ཀྱི་བློ་ཡི་ངོས་ནས་བརྒྱ་ཆ་50། བསྡོམས་པས་བརྒྱ་ཆ་100་ཐམ་པ་ཡོད་རེད་ལབ་ཀྱི་ཡོད་རེད་བ། བརྒྱ་ཆ་100་ཐམ་པ་ཆགས་འགྲོ་གི་ཡོད་རེད། ད་ཐལ་འགྱུར་བའི་ལུགས་ལ་དེ་ལས་བརྒལ་ནས་གདགས་གཞི་ངོས་ནས་བརྒྱ་ཆ་ཀླད་ཀོར་རེད། འདུ་བྱེད་ཀྱི་བློ་ཡིས་བཏགས་པ་ཙམ་ཁོ་ན་རེད། དཔེར་ན། ཨ་ནི་བུ་མོ་གཅིག་ལ་ད་ལྟ་བུ་མོ་འདི་ལ་སྒྲོལ་མ་ཅེས་མིང་བཏགས་པ་ཡོད་པ་ཡིན་ན། ཨ་ནི་སྒྲོལ་མ་ལབ་མཁན་དེ་འདུ་བྱེད་ཀྱི་བློ་ཡིས་བཏགས་པ་ཙམ་གྱིས་སྒྲོལ་མ་གི་ལས་ཀ་བྱེད་བསྡད་ཀྱི་ཡོད་རེད་མ་གཏོགས། གདགས་གཞི་སྒྲོལ་མ་འདོགས་ས་གི་བུ་མོ་ཁོ་རང་གི་ངོས་ནས་སྒྲོལ་མ་ག་རེ་མགོ་དང་སྐུ་ལོག་ལ་སོགས་པ་དང་སེམས་དང་ཚོར་བ་ལ་སོགས་པ་རེ་རེ་བཞིན་དུ་བཙལ་བ་ཡིན་ན་ཏིལ་འབྲུ་ཙམ་རྙེད་ཡ་ཡོད་མ་རེད། རྙེད་ཡ་མེད་པ་དེ་ག་རེ་བསྟན་གྱི་ཡོད་ཟེར་ན། གདགས་གཞི་ངོས་ནས་མེད་པ་དེ་བསྟན་གྱི་ཡོད་རེད། གདགས་གཞི་ངོས་ནས་བརྒྱ་ཆ་ཀླད་ཀོར་རེད། འདུ་བྱེད་ཀྱི་བློ་ཡིས་བཏགས་པ་ཙམ་གྱིས་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་གདགས་གཞི་ངོས་ནས་བརྒྱ་ཆ་ཀླད་ཀོར་ཡིན་པ། གདགས་གཞི་ངོས་ནས་མེད་པ་དེ། གདགས་གཞི་ཆོས་དང་དེ། ཆོས་དེ་དང་དེ་གདགས་གཞི་རང་ངོས་ནས་མེད་པ་དེ་ལ་དོན་དམ་བདེན་པ། འགྲིག་སོང་། ཆོས་དེ་དང་དེ་ཀུན་རྫོབ་བདེན་པ་བྱས། ཆོས་དེ་དང་དེའི་གནས་ལུགས་ལ་གདགས་གཞི་རང་ངོས་ནས་བརྒྱ་ཆ་ཀླད་ཀོར་ཡིན་པ། འདུ་བྱེད་ཀྱི་བློ་ཡིས་བཏགས་པ་ཙམ་གྱིས་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་གདགས་གཞི་ངོས་ནས་མེད་པ་དེ་ལ་དོན་དམ་བདེན་པ། འོ་དེ་བཞག་གི་ཡོད་རེད། ད་འདི་ལ་འགྲེལ་བཤད་མདོར་བསྡུས་ཅིག་རྒྱག་དགོས་ཆགས་ས་རེད། ད་ བདེན་པ་གཉིས་ཀྱི་རྣམ་གཞག་དེ་ལ་བྱེ་བྲག་སྨྲ་བའི་འདོད་སྟངས། མདོ་སྡེ་པའི་འདོད་སྟངས། སེམས་ཙམ་པའི་འདོད་སྟངས། དབུ་མ་རང་རྒྱུད་པའི་འདོད་སྟངས། ཨ་ནི་དབུ་མ་ཐལ་འགྱུར་བའི་འདོད་སྟངས། ཨོ་གྲུབ་མཐའ་འོག་མ་འོག་མ་འོག་མ་བྱེ་བྲག་སྨྲ་བ་ལས་མདོ་སྡེ་པ་གི་གྲུབ་མཐའ། བདེན་པ་གཉིས་ཀྱི་རྣམ་གཞག་བཤད་ཚར་འགྲོ། མདོ་སྡེ་པ་ལས་སེམས་ཙམ་པ་བཤད་ཚར་འགྲོ། སེམས་ཙམ་པ་ལས་རང་རྒྱུད་པ་བཤད་ཚར། རང་རྒྱུད་པ་ལས་ཐལ་འགྱུར་བ་བཤད་ཚར། མཐའ་བསྡུས་ན་ཐལ་འགྱུར་བའི་གི་འདོད་པ་ནང་བཞིན། འོ་རེད་ལབ་དགོས་རེད། བདེན་པ་གཉིས་ཀྱི་རྣམ་གཞག་བྱས་ཙང་ད་བདེན་པ་གཉིས་ཀྱི་རྣམ་གཞག་དེ་ཤེས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད། ད་ལྟ་ངས་འགྲེལ་བཤད་མདོར་བསྡུས་ཅིག་བྱས། དེ་ནས་སློབ་ཚན་གྱི་ནང་ལོགས་ལ་དཔེ་ཆ་ཀློག་ཡ་ཡོད་རེད། ཨ་ནི་ང་ཚོ་དཔེ་མང་པོ་ཅིག་མིག་མཐོང་ལག་ཟིན་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་ལ་བལྟས་ནས་ཨ་ནི་ཡག་པོ་ཅིག་ཤེས་ཀྱི་རེད་བསམ་གྱི་འདུག་གཅིག་ནས་ཨ་ནི་བདེན་པ་གཉིས་ཀྱི་རྣམ་གཞག་དེ་འོག་མ་འོག་མ་ལས། ད་གྲུབ་མཐའ་ཞེས་བྱ་བ་དེ་ཡང་བདེན་པ་གཉིས་ཀྱི་རྣམ་གཞག་ལ་ཕྲ་རགས་འཇོག་སྟངས་མི་འདྲ་བའི་དབང་གིས་གྲུབ་མཐའ་བཞི་དང་གོང་མ་གོང་མ་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་ཆེ་གནང་།